ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་བོད་ཀྱི་དུས་བབ་ཀྱི་ལེ་ཚན་འདིའི་ནང་ལ་ཡ། སྙན་ངག་པ་དང་ལོ་ཙཱ་བ་རྒན་བུ་ཆུང་བསོད་ནམས་ལགས་གདན་འདྲེན་ཞུས་ཡོད། ཨ་ནི་ཐོག་མ་དེ་ལ་ཡ་རྒན་བུ་ཆུང་བསོད་ནམས་ལགས་ཉེ་ཆར་ཨི་ཊ་ལི་ནས་ཨ་ནི་ཨོ་སི་ཏ་ན་གི་རྩོམ་རིག་ཆེ་བསྟོད་གཟེངས་རྟགས་དེ་ཐོབ་པ་ལ་ཡ་ང་ཚོའི་ངོས་ནས་རྒན་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་ཡོད། རྒན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མ་དེ་ལ་ཡ་རྒན་ལགས་ལ་དྲི་བ་དེ་སྤྱིར་བཏང་རྒན་ལགས་ཆ་མཚོན་པ་ཡིན་ན། རྩོམ་པ་པོ་དང་སྙན་ངག་པ་ད་ག་ནང་བཞིན་ལོ་ཙཱ་བ་ཞིག་ཡིན་པའི་ཆ་ནས་ཨ་ནི། ད་ལྟ་འདི་ལོའི་ཨ་ནི་ཨོ་སི་ཏ་ན་གི་རྩོམ་རིག་གཟེངས་བསྟོད་དེ་རྒན་ལགས་ལ་ཡ་ཐོག་མ་ཐོབ་དུས་ཙམ་པ་རྒན་ལགས་ཀྱི་ཐུགས་ཚོར་ག་འདྲ་འདྲ་བྱུང་ཡོད་ན། ད་ག་ནང་བཞིན་རྒན་ལགས་ཕུད་པའི་བོད་མི་གཞན་དག་ལ་ཡ་གཟེངས་རྟགས་དེ་ཐོབ་མྱོང་ཡོད་པ་ཡིན་ན་ག་འདྲ་ཡིན་ན། ད་དྲང་པོ་འདྲ་བོ་ཞུས་པ་ཡིན་ན། དགའ་པོ་འདྲ་བོ་བྱུང་། དང་པོ་ཐོག་མར་ཁོ་རང་ཚོ་ང་ལ་དེ་འབྲེལ་བ་བྱས་རྗེས་ཕལ་ཆེར་ཟླ་བ་དྲུག་བདུན་ཕྱིན་ཡོད་ན། དེ་འདྲ་ཅིག་ཕྱིན་དུས་ཨ་ནི་ཁོ་རང་ཚོ་ཕ་གིའི་གྲངས་ཉུང་མི་རིགས་ཀྱི་ཚོགས་པ་དང་ཨ་ནི་ས་གནས་ཀྱི་ཕ་གིའི་ཨི་ཊ་ལི་ནུབ་ཕྱོགས་ཀྱི་ད་ལྟ་ཀྲོ་རི་ནོ་ཟེར་ཡའི་མངའ་སྡེ་ཅིག་ཡོད་རེད། དེའི་གི་ས་གནས་ཀྱི་ག་ཟེར་བ་རེད། ད་ས་གནས་རང་སྐྱོང་ཅིག་ཡོད་རེད་བ། དེ་དང་ཨ་ནི་རིག་གཞུང་སྐད་ཡིག་གི་གྲངས་ཉུང་གི་སྐད་ཡིག་ཐོག་ལས་ཀ་བྱེད་མཁན་ཚོགས་པ་ཁོ་གཉིས་མཉམ་འབྲེལ་གྱི་ད་ལྟ་གཟེངས་རྟགས་དེ་རེད་འདུག་བ། དགའ་པོ་འདྲ་བོ་ཅིག་བྱུང་། ད་ཡིན་ནའི་ལས་ང་རང་སྒེར་གྱི་ངོས་ནས་བཤད་པ་ཡིན་ན་ཡང་དེ་གཟེངས་རྟགས་དེ་བསམ་བློ་ཡག་པོ་བཏང་བ་ཡིན་ན་ང་རང་སྒེར་གྱི་ད་ཅིག་ཞེ་པོ་ཅིག་གི་བོད་ཀྱི་སྐད་ཡིག་དང་རིག་གཞུང་དང་ཨ་ནི་ལྷག་པར་དུ་རྩོམ་རིག་སྒྱུ་རྩལ་ལ་ཡང་ཞེ་པོ་ཅིག་གི་ག་རེ་ཟེར་བ་རེད། ཞབས་འདེགས་ཞེ་པོ་ཞུས་ནས་ཡང་དེ་ལ་ངོས་འཛིན་ཡིན་པ་དེ་འདྲ་ལས་ངས་བརྩི་གི་མེད། གང་ལ་ཁོ་རང་ཚོ་གི་སྤྱི་བཏང་ནམ་རྒྱུན་དུ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་རང་ལ་དབུས་སུ་བཞག་བྱས་ཨ་ནི་གཟེངས་རྟགས་དེ་གནང་གི་འདུག་བ། དེ་ནི་ཡིན་པ་སོང་ཙང་ཨ་ནི་དེ་ང་རང་གི་ངོས་འཛིན་ཞུ་ཡས་དེ་ཨ་ནི་བོད་ཀྱི་ད་ལྟ་ཆེད་ལས་མཁས་པའི་བོད་ཀྱི་སྐད་དང་ཨ་ནི་རིག་གཞུང་ལྷག་པར་རྩོམ་རིག་སྒྱུ་རྩལ་དེ་འདྲའི་ཅིག་གི་ད་དེ་འདྲའི་ཅིག་ལ་ངོས་འཛིན་རང་བྱས་བྱས་ཨ་ནི་དེ་གཟེངས་རྟགས་གནང་བ་དེ་འདྲའི་འདྲ་བོ་ཅིག་ལ་ང་རང་ངོས་འཛིན་ཞུ་གི་ཡོད། གཅིག་དེ་རེད། གཉིས་པ་དེ་ཁོ་ཚོའི་གཟེངས་རྟགས་དེ་འགོ་བཙུགས་ཡས་དེ་2008ལ་འགོ་བཙུགས་ཤག 2008ལ་འགོ་བཙུགས་བྱས་ཨ་ནི་ད་ལྟ་བར་དུ་ད་ཐེངས་13་14ཞིག་གནང་ཤག་དེའི་ནང་ལོགས་ནས་ད་ཨ་ཧྥེ་རི་ཀ་དུ་བ་ནས་ཡང་གྲངས་ཉུང་མི་རིགས་ཀྱི་ཐོག་ལ་ལས་ཀ་བྱེད་མཁན་རེད། བང་ལ་དེ་ཤི་རེད། ཨ་ནི་ཡང་ཡུ་རོབ་ཁུལ་ནང་ལོགས་ལ་ཡང་གྲངས་ཉུང་མི་རིགས་དཔེ་མང་པོ་འདུག་བ། ང་ཚོ་ཞེ་དྲག་ནམ་རྒྱུན་དུ་ད་ཡུ་རོབ་ཟེར་དུས་ཙམ་ནས་སྤྱི་ཡོངས་ཀྱི་ད་ཅིག་ག་རེ་སྤྱི་སྐད་ཁོ་རང་མ་ནང་ལ་ཧ་གོ་གི་མ་རེད། དཔེར་ན་ཨི་ཊ་ལི་ཁོ་རང་ལ་ཆ་བཞག་པ་ཡིན་ན་ད་ལྟ་གཟེངས་རྟགས་སྤྲད་སའི་ས་ཆ་ཨོ་སི་ཐ་ན་ཟེར་ཅིག་ཡོད་རེད་བ། དེའི་ཁོ་རང་ཚོ་རང་གི་ག་རེ་ཟེར་དགོས་རེད། ཨི་ཊ་ལི་སྐད་མ་ཡིན་པ་གྲངས་ཉུང་མི་རིགས་རང་གི་སྐད་རེད་ཤག་ད་ག་ནང་བཞིན་གྱི་ཁ་སང་ཕ་གིའི་ང་ཚོ་ལས་རིམ་དེ་ནང་ལོགས་ལ་མི་100ཙམ་འདུག་དེ་100ཡོད་པའི་ནང་ལོགས་ནས་མི་40རང་གྲངས་ཉུང་མི་རིགས་རང་གི་སྐད་ཡིག་ནང་ལོགས་ལ་དེ་མིན་ན་རྩོམ་རིག་སྒྱུ་རྩལ་ལས་ཀ་བྱེད་མཁན། དེ་མིན་ན་གློག་བརྙན་བཟོ་མཁན། དེ་མིན་ན་ཡང་གཞས་ཞབས་བྲོ་བཏང་མཁན་དེ་འདྲས་འདུག་བ། དེའི་ནང་ལོགས་ནས་ཨ་ནི་གཟེངས་རྟགས་ཕུལ་ས་མི་བརྒྱད་ཅིག་འདུག་ལགས། ད་ལྟ་རྒན་ལགས་ལ་ཆ་མཚོན་པ་ཡིན་ན་ད་ལྟ་བར་དུ་ཨ་ནི་དེབ་མང་པོ་ཅིག་བརྩམས་ཅིག་རྒན་ལགས་ལ་བརྩམས་ཆོས་མང་པོ་ཅིག་ཡོད་ལ། ད་ལྟ་ད་ག་ནང་བཞིན་འགྱུར་གྱི་དེབ་མང་པོ་ཅིག་ཡོད་རེད། རྒན་ལགས་དེ་ཡིན་པའི་ཆ་ནས་རྒན་ལགས་ཀྱི་བརྩམས་ཆོས་དེ་དག་གི་བརྗོད་བྱ་གཙོ་བོ་འདྲ་ག་རེ་ཡིན་ན་དེ་རྒན་ལགས་མདོར་བསྡུས་ཤིག་ངོ་སྤྲོད་གནང་ན། ངས་ནམ་རྒྱུན་ག་རེ་ཟེར་དགོས་རེད། རྩོམ་གྱི་ད་ཅིག་ཡོང་ཁུངས་འདྲ་ཞིག་ཡོད་རེད་བ། དེ་ང་རང་ལ་ནམ་རྒྱུན་ག་རེ་ཟེར་དགོས་རེད། ད་སྐད་ཡིག་ལ་དམིགས་ཁྱད་དུ་འཕགས་པའི་མཁས་པ་ཡང་གང་ཡང་མེད་ལ། ཡང་རིག་པའི་ངང་ནས་ཞེ་པོ་རིག་པ་བཏང་དེ་འདྲའི་གང་ཡང་མེད། ཡིན་ནའི་ང་རང་གི་གཞི་རྩ་བཞག་ས་དེ་གཙོ་བོ་དེ་ང་རང་གི་མཐོང་ཐོས་མྱོང་གསུམ་ཅིག་ཡོད་རེད་བ། ད་དཔེར་ན་སྐྱབས་བཅོལ་གཅིག་གི་མི་ཚེ་ནང་ལོགས་ལ་མིག་གིས་མང་པོ་ཞིག་མཐོང་གི་ཡོད་རེད། སོ་སོ་དངོས་སུ་མྱོང་གི་ཡོད་རེད། དེའི་མྱོང་ཚོར་དེ་ད་ག་རང་དབུས་སུ་བཞག་བྱས། ཨ་ནི་འདི་ད་སྙན་ངག་ཡིན་པ་ཡིན་ནའི་རེད། སྒྲུང་ཐུང་ཡིན་པ་ཡིན་ནའི་རེད། ཡང་ཅིག་རྩོམ་བཟོ་འདྲ་དེ་འདྲའི་རང་ལ་བརྒྱུད་བྱས། ཨ་ནི་འདི་ཉམས་མྱོང་སོ་སོ་སོའི་མཐོང་ཐོས་མྱོང་གསུམ་གྱི་ཉམས་མྱོང་བྱས་རེད་བ། འདི་དབུས་སུ་བཞག་བྱས་ད་ག་རང་རྩོམ་སྒྱུར་བྱེད་ཀྱི་ཡོད་བ། ད་འདི་ཕར་བསྒྱུར་ག་རེ་རྩོམ་བྲིས་བྱས་རེད་བ། ད་ག་རང་དབུས་སུ་བཞག་གི་ཡོད། ད་འདི་མ་གཏོགས་ཅིག་གཞན་པ་ཅིག་རིག་པ་ཞེ་པོ་བཏང་བྱས་ཡང་ག་རེ་ཟེར་དགོས་རེད། ད་ཅིག་དེ་འདྲའི་གི་ཚད་དེ་ད་ལྟ་ཚད་དེ་སླེབས་མ་སོང་བ་ལ། རྒན་ལགས་འདྲ་ཆ་མཚོན་པ་ཡིན་ན་ད། བཙན་བྱོལ་ནང་ལ་ཡང་རྩོམ་རིག་སྒྱུ་རྩལ་གྱི་ཐད་ལ་ཡང་ཕྱག་ལས་ཤུགས་ཆེན་པོ་གནང་སྟེ་ཉེ་ཆར་དེ་ཡིན་པའི་ཆ་ནས་རྒན་ལགས་ཀྱི་བརྩམས་ཆོས་མང་པོ་ཅིག་ལ་ཡང་སྤྱི་ཚོགས་ནང་ལ་གཞོན་སྐྱེས་མང་པོ་ཅིག་གིས་དགའ་མོས་བྱེད་ཡ་དང་། ད་ག་ནང་བཞིན་རྒན་ལགས་བརྩམས་ཆོས་ལ་ཡང་ཀློག་པ་པོ་དཔེ་མང་པོ་ཡོང་གི་འདུག་དེ་ཡིན་པའི་ཆ་ནས་ད་ལན་རྒན་ལགས་ལ་ཨོ་སི་ཐ་ན་གི་རྩོམ་རིག་ཆེ་བསྟོད་གཟེངས་རྟགས་འདི་ཐོབ་པ་བརྒྱུད་ནས་ཡང་རྒན་ལགས་ཀྱི་ཀློག་པ་པོ་དང་ད་ག་ནང་བཞིན་རྒན་ལགས་ཀྱི་བརྩམས་ཆོས་ལ་དགའ་མོས་བྱེད་མཁན་དེ་འདྲ་ལ་ཡང་རྒན་ལགས་ཀྱི་ངོས་ནས་ག་རེ་ཞུ་ཡིན་ན། ད་ག་རེ་ཟེར་དགོས་རེད། དེ་ནམ་རྒྱུན་ང་རང་གི་བྲིས་ཡས་དང་ད་འགྱུར་གྱི་ལས་ཀ་དེ་ད་འགྲོ་བསྡད་ཞིག་རེད། ད་དེ་གཟེངས་རྟགས་ཐོབ་བྱས་ཨ་ནི་གོམ་པ་མགྱོགས་རུ་རྒྱག་ཡ་དང་། གཟེངས་རྟགས་མ་ཐོབ་བྱས་ཡ་ཅིག་ལྷོད་རུ་བཏང་ཡ་དང་དེ་འདྲ་ད་གང་ཡང་མ་རེད་བ། ང་རང་ཚོ་ད་ལྟ་ག་རེ་ཟེར་དགོས་རེད། དེ་རྩོམ་རེད། འགྱུར་རེད། དེ་ག་རེ་ཟེར་དགོས་རེད། མི་གཅིག་གི་མཐོང་ཐོས་མྱོང་གསུམ་གྱི་ཉམས་མྱོང་དེ་མར་བཤད་ཙམ་མ་ཡིན་པ། ང་རང་ཚོ་མི་གི་ལོ་རྒྱུས་དང་འབྲེལ་བ་ཡོད་རེད་བ། དཔེར་ན་ཆ་བཞག་ན་ང་རང་ཚོ་རྒྱལ་རབས་ལོ་རྒྱུས་ལ་ཕར་ཕྱི་ཞིག་བལྟས་པ་ཡིན་ན། ཨ་ནི་སྲོང་བཙན་སྒམ་པོ་འདྲ་བོ་ཆ་བཞག་པ་ཡིན་ན། སྲོང་བཙན་སྒམ་པོའི་མཛད་རྗེས་མང་པོ་ཞིག་ང་ཚོས་ཧ་གོ་བ་དེ་ཡིན་ན། སྲོང་བཙན་སྒམ་པོ་ཁོ་རང་རང་དངོས་སུ་ཉི་མ་ཉི་མའི་བྱེད་སྒོ་རྣམ་གསུམ་དང་། ཨ་ནི་ཁོ་རང་གི་དཔེར་ན་བཙུན་མོ་ལྔ་ཡོད་པའི་ནང་ལོགས་ནས་བཙུན་མོ་སུ་མཉེས་ཤོས་རེད། རྟ་ག་འདྲ་ཞིག་ཞོན་དགོས་རེད། རྟ་བཏང་དུས་ཨ་ནི་ག་འདྲ་ཞིག་བཏང་དགོས་རེད། དེ་གི་སྐོར་ལ་དཔྱད་ཡོད་མ་རེད། དེ་ཟེར་དུས་ཙང་ནས་ང་ཚོས་ལོ་བརྒྱ་ཕྲག་མང་པོའི་ནང་ལོགས་ལ་ཅིག་ག་རེ་ཟེར་དགོས་རེད། མི་སྤྱི་བཏང་གི་འཚོ་བའི་ཉམས་མྱོང་ཡོད་རེད་བ། དེ་དེ་འདྲ་བོ་ཅིག་ག་རེ་ཟེར་དགོས་རེད། ཟུར་ལ་བཞག་རེད་བ། ཡང་ཚུར་ཕྱོགས་ཐོག་ནས་ཡང་ག་རེ་ཟེར་དགོས་རེད། ད་བྱེད་སྒོ་རྣམ་གསུམ་ཅིག་མཛད་པ་དང་འཕྲིན་ལས་དང་དེ་བྱེད་རེད་བ། དེ་ཨ་ནི་ག་རེ་ཟེར་དགོས་རེད། དབུས་བཞག་བྱས་ཨ་ནི་དེ་འདྲའི་ང་ཚོ་ད་རྒྱལ་རབས་ཡིན་ནའི་རེད། ལོ་རྒྱུས་ཡིན་ནའི་རེད། འདས་པའི་གི་ད་ཁ་ཆེ་དཔེ་དེབ་མང་པོ་ཞིག་ད་ག་རང་ལ་རེད་འདུག་བ། བརྗོད་པ་ཞིག་ཡོད་ར། ད་རྣམ་ཐར་ཟེར་དུས་ཙང་ད་རྣམ་པར་ཐར་བའི་ལས་ཁོ་རང་མ་གཏོགས་ཅིག་གཞན་པ་ཞེ་དྲག་མི་འདུག་བ། བྱས་ཙང་ད་ལའང་ལའང་བྱས་ཙང་ད་ག་རང་ངས་གི་ད་ག་ཟེར་དགོས་རེད། ད་དེ་ནམ་རྒྱུན་དུ་ཤུགས་རྒྱག་ཡས་དེ་ད་དེ་ལས་ལྡོག་བྱས་ཨ་ནི་ད་དཔེར་ན་ལོ་150་དེ་འདྲའི་ཅིག་ཕྱིན་ཚར་བའི་རྗེས་ལ་ཡ་རྒྱབ་བཤིག་དུས་རབས་འདིའི་གི་དུས་ཚོད་ལ་རྒྱབ་བཤིག་བརྒྱབ་བྱས་ཡ་ལྟ་དུས་ཙང་ནས་ཨ་ནི་ཨོ་ད་འདིའི་སྐབས་སུ་ཨ་ནི་མི་དཀྱུས་མ་ཅིག་གིས་འདི་འདྲས་མྱོང་ཤག་འདི་འདྲས་མཐོང་ཤག་འདི་འདྲས་ཚོར་ཤག་ཟེར་ཆོག་ར། འདི་དགོས་ཡས་ལ་ཨ་ནི་ང་ཚོ་མི་རེ་རེ་གི་ཉམས་མྱོང་དུ་མ་ཤེས་དགོས་ཀྱི་རེད་བ། འདིའི་དབུས་བཞག་ཅིག་ད་ཅིག་ག་རེ་ཟེར་དགོས་རེད། ད་འདི་བྱེད་དགོས་འདི་གཅིག་རེད། གཉིས་པ་འདི་ངས་བྲིས་པའི་ད་ག་རེ་ཟེར་དགོས་རེད། ཨིན་ཇིའི་ནང་གི་ཚིགས་བཅད་ཟེར་དགོས་ར། དེ་གས་ལ་ཡང་དགའ་མོས་བྱེད་མཁན་ཨོ་མང་པོ་ར་ཞིག་འདུག་ད་དེ་ཕྱི་རྒྱལ་དགའ་མོས་བྱེད་མཁན་ད་མང་པོ་འདུག་དྲང་པོ་ཞུས་པ་ཡིན་ན་དེ་ཕྱི་རྒྱལ་མི་དགའ་ནའི་ཆོག་གི་རེད། མ་དགའ་ནའི་ཆོག་གི་རེད། རེད་བ། ཡིན་ན་ཡང་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་དོ་སྣང་བྱས་ན་ངས་བསམ་པ་གལ་ཆེན་པོ་རེད་བསམ་གྱི་འདུག་སྙན་ངག་ལ་དགའ་དགོས་མ་རེད། ཡིན་ན་ཡང་མི་གཅིག་གིས་དེབ་ཅིག་མ་ཀློག་གོང་ལ་ཨ་ནི་ད་ཁོས་གཅིག་བྱེད་དགོས་རེད། ཁོས་འདི་བྲིས་པ་ལ་ནི་ད་འགྲིག་གི་མ་རེད་བ། ཡིན་ནའི་ག་རེ་ཟེར་དགོས་རེད། ད་ཡིན་ནའི་དེ་ཀློག་བྱས་ཨ་ནི་དཔྱད་པ་བྱས་ཨ་ནི་དེ་ལ་ཨ་ནི་ལེགས་ཉེས་བརྗོད་ན་ཨ་ནི་ཡག་པོ་ར་ཞིག་འདུག་བ། རྒན་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་རེད། ད་རྩོམ་རིག་དང་སྙན་ངག་ལབ་ཡས་དེ་ལ་མི་སོ་སོ་གིས་ནི་ད་རྩོམ་རིག་ལ་མྱོང་རོལ་བྱེད་སྟངས་རེད། ད་ནང་བཞིན་དེ་འདྲས་ཀྱི་ཐོག་ནས་ཡང་རྩོམ་རིག་ལ་དགའ་མ་དགའ་ཅིག་ཡོད་ལ། ལྷག་པར་དུ་ཡང་རྩོམ་རིག་སྒྱུ་རྩལ་གྱི་སྒང་ནས་བལྟ་ཡོང་ན་ཡང་རྩོམ་རིག་ལ་མི་སོ་སོ་ལ་མཛེས་དཔྱོད་ལྟ་སྟངས་ཀྱི་རྣམ་དཔྱོད་མ་འདྲ་བ་ཞིག་ཡོད་པའི་ཐོག་ནས་ཡང་རྩོམ་རིག་ལ་མྱོང་རོལ་བྱེད་སྟངས་མ་འདྲ་མ་འདྲ་ཡོད་ར། རྒན་ལགས་སྤྱིར་བཏང་གི་རྩོམ་ཡིག་ག་འདྲས་འདྲ་བོ་ཀློག་ཡ་དགའ་བོ་ཡོད་ན། ད་འདི་ད་ག་རང་རེད། ངས་རྩོམ་རིག་འདི་ལྟ་དུས་ཙང་ནི་ག་ཚོད་མདོར་བསྡུས་ན་ཨིན་ཇིའི་གི་ད་ལྟ་རྩོམ་མཁས་པ་ཅིག་གིས་ཕལ་ཆེར་དེ་འདྲ་ཞིག་ལབ་ཡོད་ས་རེད། རྩོམ་འདི་ནང་ལོགས་ལ་རྩོམ་པ་པོ་གིས་ཁྲག་དང་མིག་ཆུ་བླུགས་མེད་ན། ཨ་ནི་ཀློག་པ་པོས་རྩོམ་པ་པོའི་ཁྲག་དང་མིག་ཆུ་དེ་རྩོམ་གྱི་ནང་ལ་ཚོར་གྱི་མ་རེད་ཟེར་ཆོག་ར། ད་ག་རང་ང་ཡི་ད་ག་ཚོད་ད་ལྟ་ཡ་ད་ག་རང་ལྟ་གི་ཡོད། ཚིག་མཛེས་པོ་ཙམ་གྱིས་དོན་སྤྲད་ཀྱི་ཡོད་ཁྱབ་ཀྱི་མ་རེད་བ། ཡིན་ནའི་དེ་གི་དཔེར་ན་བོད་ནང་གི་རྩོམ་པ་པོ་གཅིག་གིས་རྩོམ་ཀློག་གི་ཡོད་པ་ཡིན་ནའི་འདྲ། སྙན་ངག་བྲིས་པ་ཡིན་ནའི་ད་ད་ལྟའི་སྤྱི་ཚོགས་ཀྱི་ཨ་ནི་དེའི་ནང་ལོགས་ལ་ཚོར་བ་འདུག་མི་འདུག་ད་ལྟའི་ཆབ་སྲིད་ཀྱི་གནས་བབ་དེ་མཚོན་གྱི་འདུག་མཚོན་གྱི་མི་འདུག་ད་ག་ནང་བཞིན་གྱི་མི་གཅིག་ཐང་ཐབས་དངོས་སུ་ཕ་གི་ལ་བཙན་གནོན་ནང་མྱོང་བསྡད་པ་གཅིག་གི་ཨ་ནི་མྱོང་ཚོར་རེ་འདུག་མི་འདུག་ད་དེ་ཡོད་པ་ཡིན་ན་དེ་ད་ཁོ་རང་གི་མི་ཚེའི་སྙིང་བཅུད་འདྲ་བོ་ཞིག་རེད་བ། ད་དེ་ང་རང་གི་ལྟ་སྟངས་འདྲ་བོ་དེ་འདྲས་ལྟ་གི་ཡོད་ལགས། ད་རྩོམ་ཡིག་ཅིག་བྲིས་དགོས་ན་རེད། ལྷག་པར་དུ་སྙན་ངག་པ་ཅིག་ལ་ཆ་མཚོན་པ་ཡིན་ན། ང་རང་གི་ལྟ་ཚུལ་བྱས་ན་ང་ཚོ་རྒྱུན་ལྡན་གྱི་འཚོ་བའི་ཁྲོད་ལ་ཡང་དཔེ་ཀློག་བྱེད་དགོས་ཡ་དང་ཨ་ནི། ད་སྙན་ངག་པ་ཅིག་ལ་ཆ་མཚོན་པ་ན་ངའི་ངོས་ནས་ད་དཔེ་ཀློག་དང་བྲལ་དུ་མེད་པ་ཅིག་རེད་བསམ་གི་ཡོད། དེ་ཡིན་པའི་ཆ་ནས་ཨ་ནི་རྒན་ལགས་ཀྱི་ངོས་ནས་ཨ་ནི་ད་ནམ་རྒྱུན་དཔེ་ཀློག་ག་འདྲ་ག་འདྲ་རུ་གནང་གི་ཡོད་ན། ངས་ཀློག་ཡས་དེ་སྔན་མ་ཡིན་ན་ད་ག་རེ་ཟེར་དགོས་རེད། དེ་སློབ་གྲྭ་དང་མཐོ་སློབ་ཡིན་དུས་ཙམ་ནས་སྤྱི་ཚོགས་ཀྱི་རྡོག་རོལ་ཞེ་དྲག་ཡོད་མ་རེད་བ། ང་རྒྱལ་རབས་ལོ་རྒྱུས་དེ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་རེད། ཨ་ནི་བོད་ཀྱི་གནད་དོན་དེ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་འདུག་ད་ག་ནང་བཞིན་རྒྱལ་སྤྱིའི་གནད་དོན་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་འདུག་བསམ་པའི་རྡོག་རོལ་མེད་པ་སོང་ཙང་ཨ་ནི་དེབ་ག་རེ་ཀློག་པ་ཡིན་ནའི་སོ་སོ་དགའ་མོས་རང་བྱས་ཅིག་ཀློག་གི་ཡོད་རེད་བ། དེ་ཟེར་དུས་ཙམ་ནས་སྔན་མ་ཡིན་ན་མང་ཆེ་སྒྲུང་རང་ཀློག་གི་ཡོད། ཕྱི་རྒྱལ་མི་གིས་ད་ཕྱི་རྒྱལ་མི་གིས་བྲིས་པའི་ཅིག་ལྷོ་ཨ་མི་རི་ཀ་གི་སྒྲུང་བྲིས་མཁན་སྐད་གྲགས་ཆེན་པོ་དེ་འདྲ་ཡོད་རེད། དེ་འདྲས་དང་ཡང་ཨུ་རུ་སུ་གི་རྩོམ་པ་པོ་དང་དེ་འདྲས་མང་ཆེ་དེ་འདྲས་ཀློག་གི་ཡོད་བ། ད་ཡིན་ནའི་དེ་རིང་ཁ་སང་ད་སྤྱི་ཚོགས་ནང་ལོགས་ལ་ག་རེ་ཟེར་དགོས་རེད། ད་ལོ་ཡར་ཙམ་སླེབས་དུས་ཙམ་ནས་མང་པོ་ཅིག་ངེས་པར་དུ་ཤེས་དགོས་ཀྱི་འདུག་བ། རྒྱལ་རབས་ལོ་རྒྱུས་ཤེས་དགོས་ཀྱི་རེད། དེང་དུས་གནད་དོན་སྐོར་ཤེས་དགོས་རེད། རྒྱལ་སྤྱིའི་སྐོར་ལ་ཤེས་དགོས་ཀྱི་རེད། ཡང་རྩོམ་རིག་སྒྱུ་རྩལ་སྐོར་ལ་ཤེས་དགོས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་ད་ཨ་ལས་ཀློག་ཡ་འདྲ་བོ་ཅིག་མང་དག་ཆོས་བྱས་ནི། སྐབས་སྐབས་སུ་ཨ་ནི་རྡོག་ཁྲེས་ཆེན་པོ་ཆགས་འགྲོ་གི་འདུག་བ། ད་འདི་ཡས་ཀློག་དགོས་ཀྱི་འདུག་ཕ་གི་ཀློག་དགོས་ཀྱི་འདུག་དེ་འདྲ་བྱས་བྱས་ང་ནམ་རྒྱུན་དེབ་ཀློག་དུས་ཙམ་ནས་དེ་རིང་ཁ་སང་དཔེར་ན་དེབ་ཀློག་དུས་ཙམ་ནས་དེབ་10་15་ད་དེབ་ལ་མཉམ་དུ་ཁར་འགོ་བཙུགས་ཀྱི་ཡོད་བ། འགོ་བཙུགས་དུས་ཙམ་ནས་ཨ་ནི་སྙན་ངག་གཅིག་རེད། ཡང་དེང་དུས་ཀྱི་ལོ་རྒྱུས་གཅིག་རེད། ཡང་ཆོས་ཀྱི་སྐོར་རེད། ཡང་འདི་འདྲའི་ག་ཚོད་མདོར་བསྡུས་ན་ད་དེབ་སྐབས་འགའ་ནས་10་15་འདི་འདྲའི་མཉམ་དུ་འགོ་བཙུགས་བྱས་ཨ་ནི་འདི་ག་དུས་ག་དུས་ག་རེ་ག་ཟེར་བ་རེད། སོ་སོ་སོས་ཅིག་རིག་པ་དང་ཡང་ཅིག་ག་ཟེར་བ་རེད། དགའ་མོས་དང་དུས་ཚོད་བྱེད་པ་རེད། དེའི་རག་མིན་ལ་བབས་པའི་ཨ་ནི་ཀློག་བཞག་གི་ཡོད་བ། གཞན་པ་དེ་ཁྱེད་རང་གིས་གོང་དུ་གསུངས་པ་ནང་བཞིན་གྱི་ཀློག་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད་བསམ་གྱི་འདུག་གང་ལ་ལྷག་པར་དུ་བཙན་བྱོལ་ལ་འཚར་ལོངས་བྱུང་བའི་བོད་པའི་ཕྲུ་གུ་ཞིག་ཡིན་པ་ཆ་བཞག་ན་བོད་ཡིག་དེ་ག་ཟེར་བ་རེད། སློབ་གྲྭའི་ནང་ལ་སྦྱང་དགོས་རེད་བ། སློབ་གྲྭ་ཐོན་ཚར་བའི་རྗེས་ལ་བོད་ཡིག་ཡོད་དགོས་རེད་ཡོད་མ་རེད་བ། ད་བོད་ཡིག་དེ་རྒྱུན་མཐུད་ཡས་ལ་ཡོང་ས་གཅིག་མ་གཏོགས་ཡོད་མ་རེད། དེ་ཀློག་དགོས་ཀྱི་རེད། མཐོ་སློབ་ནང་དཔེར་ན་ཆ་བཞག་ན་རྒྱ་གར་ཕྲུ་གུ་སྟོང་ཕྲག་ཁ་ཤས་བྱས་པ་ན་བོད་པ་ཕྲུ་གུ་ཧ་ལས་ནས་བཞི་ལྔ་ཡོད་འགྲོ་ས་ཆ་འགའ་ཤས་ལ། ད་དེ་ཟེར་དུས་ཙང་ནི་ནམ་རྒྱུན་དུ་བོད་སྐད་དེ་བེད་སྤྱོད་བྱེད་ཞེ་དྲག་ཡོད་མ་རེད། དེ་ཟེར་དུས་ཙང་ནི་ད་བོད་ཀྱི་སྐད་ཡིག་དེ་རྒྱུན་མཐུད་ཡས་དང་ཨ་ནི་གོམ་པ་མདུན་སྤོས་བྱེད་ལ་ཀློག་ཡས་མ་གཏོགས་ཡོད་མ་རེད་བ། ད་ནི་ཨིན་ཇི་ལས་དེ་དེ་བཞིན་རེད། ཨིན་ཇི་དེ་ང་ཚོའི་སྐད་ཡིག་མ་རེད། མ་སྐད་མ་རེད། ང་ཚོ་ལ་ཨིན་ཇི་བསླབ་མཁན་དེ་ དེ་མིན་ན་རྒྱ་གར་རྒན་ལགས་ཅིག་རེད། དེ་མིན་ན་བོད་པའི་རྒན་ལགས་ཅིག་རེད་བ། ཨ་ནི་ཁོ་རང་ཚོ་ཡང་དྲང་པོ་བཤད་ན་ཞེ་པོ་ཅིག་གི་ཁུངས་དག་པོ་དང་ག་རེ་ཟེར་དེ་རང་རྐྱ་འཕེར་བ་དེ་འདྲ་ཞེ་དྲག་ཡོད་མ་རེད། དེ་འདྲ་མེད་པ་སོང་ཙང་ད་རྒན་ལགས་ཁོ་རང་ཚོས་ཀྱི་ང་ཚོ་བསླབ་ཡས་དེ་ཁྱ་རེ་ཁྱོ་རེ་བྱས་ན་ད་ང་རང་ཚོའི་སྐད་ཡིག་ཡར་རྒྱས་བཏང་ན་ཀློག་ཡས་དེ་མ་གཏོགས་ལྷག་མ་སོང་བ། དེ་སོང་ཙང་ད་ཕྱོགས་ག་ནས་བལྟས་པ་ཡིན་ན་ཀློག་ཡས་དེ་ད་དཔེ་མ་སྲིད་པ་གལ་ཆེན་པོ་རེད་ད། རྒན་ལགས་ཆ་མཚོན་པ་ཡིན་ན་ཡང་ལོ་ཙཱ་དང་ལོ་ཙཱ་བ་ར་རྒན་ལགས། དེ་ཡིན་པའི་ཆ་ནས་ཡིག་སྒྱུར་གྱི་ལས་དོན་ཐོག་ལ་ཡང་རྒན་ལགས་ཀྱིས་ཤུགས་སྣོན་མང་པོ་ཞིག་བསྐྱོན་བྱས་ད་ལྟ་བར་དུ་ཡང་དེབ་མང་པོ་ཅིག་རྒན་ལགས་ཀྱིས་ད་བོད་བསྒྱུར་དང་ད་ག་ནང་བཞིན་དབྱིན་བསྒྱུར་གནང་བཞག་ཡ་དེ་འདྲ་མང་པོ་ཅིག་ཡོད་རེད། དེ་ཡིན་པའི་ཆ་ནས་རྒན་ལགས་ཀྱིས་ད་ཉེ་བའི་ལོ་ཤས་རིང་ལ་ཡང་བཙན་བྱོལ་སྤྱི་ཚོགས་ནང་ཆ་མཚོན་པ་ཡིན་ན་ཡིག་སྒྱུར་གྱི་ལས་དོན་འདིའི་ཐོག་ལ་ཡང་གཞུང་སྒེར་མང་པོ་ཅིག་གིས་ཤུགས་སྣོན་རྒྱག་ཡོད་དུས་ཙམ་པ་རྒན་ལགས་ཀྱི་ངོས་ནས་བོད་པའི་བཙན་བྱོལ་བོད་མིའི་ཨ་ནི་སྤྱི་ཚོགས་ཁྲོད་ལ་ཡང་ཡིག་སྒྱུར་བྱེད་ཕྱོགས་སྐོར་ལ་ཡང་མ་འདང་བའི་ས་འགྲོ་དང་སྟོང་ཆ་ཆེ་ཤོས་ཅིག་ག་རེ་ཟེར་གྱི་ཡོད་ན། སྟོང་ཆ་ཆེ་ཤོས་གཅིག་ད། ནང་སྒྱུར་ལས་ཕྱི་སྒྱུར་གལ་ཆེ་བ་བརྩི་ཡས་དེ་རེད་བ། ད་འདི་ང་ཚོ་སྒེར་གཅིག་པོ་མ་རེད། འདི་ང་ཚོ་བཙན་བྱོལ་གཞུང་ཡིན་ནའི་རེད། དགོན་སྡེ་ཁག་ཡིན་ནའི་རེད། ཚོགས་པ་སྐྱིད་སྡུག་ཁག་ཡིན་ནའི་ག་ཚོད་ཚོད་ད་འདི་གནས་ཚུལ་འདི་ཕྱི་ལོགས་ལ་བཀྲམ་དགོས་འདུག་བསམ་བྱས་ཨ་ནི། བོད་ཡིག་ནས་དབྱིན་ཇི་ལ་ཕར་བསྒྱུར་ཡས་མ་གཏོགས་ཅིག་གིས་ཕྱིའི་གི་ཚུར་ནང་སྒྱུར་བྱས་ཏེ་དཔེ་ཉུང་ཉུང་རེད། འདི་ང་ཚོ་ད་ལྟ་ཡིན་ནའི་ད་དུང་ཡག་པོ་བྱུང་མི་འདུག་ད་ཡིན་ནའི་ལས་ག་ཚོད་རེད། དེ་རིང་ཁ་སང་ཡང་གཞོན་སྐྱེས་ནང་ལོགས་ལ་ཨ་ནི་ཕྱིའི་གི་སྒྱུ་རྩལ། རྩོམ་རིག་སྒྱུ་རྩལ་ཚུར་བསྒྱུར་མཁན་འདུག་དཔེར་ན་ཆ་བཞག་ན་དཀོན་མཆོག་རབ་བརྟན་ཁོ་རང་དང་སྔོན་མ་པི་ནོ་ཁིའོ་དེ་བསྒྱུར་གནང་འདུག་བ། ད་ལྟ་གཞན་པ་ཅིག་བསྒྱུར་གནང་གི་ཡོད་རེད། ད་ག་ནང་བཞིན་ཡང་ཁོང་ཚོ་ག་རེ་ཟེར་དགོས་རེད། དེ་སུམ་པ་ཕུན་ཚོགས་རེད། ཨ་ནི་ཡང་ཁེ་ན་ཌ་ལ་ཡོད་པའི་དོན་གྲུབ་བཀྲ་ཤིས་རིག་འབྱུང་ཁོ་རང་ཚོ་ད་མི་རབས་གཞོན་པའི་གི་ག་རེ་ཟེར་དགོས་རེད། ད་ཅིག་ཕྱི་སྒྱུར་ལས་ནང་སྒྱུར་གལ་ཆེ་བརྩིས་བྱས་ཨ་ནི་ཅིག་ཚུར་བསྒྱུར་མཁན་ཏན་ཏན་འདུག་ད་ཡིན་ནའི་ལས་དེ་ག་རེ་ཟེར་དགོས་རེད། དེ་ངས་ད་ལྟ་དེ་དབྱིན་ཇི་ནས་བོད་ཡིག་ནང་དེབ་བསྒྱུར་བ་གཉིས་ཡོད་རེད། གཅིག་དེ་བཙན་བྱོལ་བོད་མིའི་གསར་འགོད་གསར་འགྱུར་བརྒྱུད་ལམ་གྱི་ལག་དེབ་ཅིག་ཡོད་རེད། གཉིས་པ་དེ་སྔོན་མ་ད་ལྟ་སོ་ཁ་སློབ་གྲྭ་གི་མི་རྒན་པའི་ཤེས་ཡོན་གྱི་སློབ་གསོ་ཅིག་ཡོད་རེད། དེ་དབྱིན་ཇི་ནས་ཚུར་བོད་ཡིག་ནང་བསྒྱུར་ཡོད་རེད། ད་ཡིན་ནའི་ཁྱད་མཚར་བ་ཅིག་ལ་དབྱིན་ཇི་ནས་བོད་ཡིག་ལ་བསྒྱུར་བ་མང་པོ་ཡོད་རེད། དེབ་མང་པོ་བསྒྱུར་ཡིན། ད་ཡིན་ནའི་མང་པོ་ཅིག་ནི་སོ་སོའི་འཚོ་བའི་ཆེད་དུ་བསྒྱུར་རེད། དྲང་པོ་བྱས་ན་དེ་འཚོ་བ་སྐྱེལ་དགོས་ཀྱི་རེད། ཨ་ནི་དངུལ་ཅིག་དགོས་ཀྱི་རེད་བ། དེ་ཡོང་འབབ་ཆེད་དུ་བསྒྱུར་གྱི་རེད། ཡིན་ནའི་གཅིག་དེབ་གཅིག་དེ་ང་རང་ཏོག་ཙམ་ད་སྤོབས་པ་ཆེན་པོ་རེད་ཞུ་ཡོད། དེ་བསྒྱུར་ཡས་དེ་ཉི་མའི་ལན་བུ་བསྲེགས་པ་ཟེར་དེ་ད་ལྟ་བོད་ནང་ལོགས་ནས་སྙན་ངག་པ་13་གྱི་སྙན་ངག་ཚུར་ཕྱོགས་བསྡོམས་བྱས་རྗེས་དེ་དབྱིན་ཇི་ནས་བོད་ཡིག་ནས་དབྱིན་ཇི་ལ་བསྒྱུར། ཨ་ནི་དེབ་དེ་ནང་ལོགས་ལ་ད་སྐད་ཡིག་ཤན་སྦྱར་བྱས་རྗེས་དབྱིན་ཇི་མདུན་ལ་བྱས། ཨ་ནི་བོད་ཡིག་དེ་ཡང་མཉམ་དུ་མཉམ་དུ་ལྟ་ཡ་བྱེད་དུས་དེ་ངས་བསྒྱུར་དགོས་པའི་རྒྱུ་རྐྱེན་གཙོ་བོ་དེ་བོད་ནང་ལོགས་ལ་རྩོམ་པ་པོ་ཁོ་རང་ཚོས་ད་ཅིག་ལུས་སྲོག་འབེན་ལ་བཙུགས་ཀྱི་དེབ་བྲིས་གནང་གི་ཡོད་རེད་མང་པོ་ཅིག་ད་ཡིན་ནའི་ལས་རྒྱལ་སྤྱིའི་ནང་ལོགས་ལ་མང་པོ་ཅིག་ཧ་གོ་མི་འདུག་བ། རྒྱལ་སྤྱི་དང་ཕར་ཞོག་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་ཡིག་ལ་ཞེ་པོ་དབྱིངས་ཡོད་མཁན་དང་དེ་འདྲའི་མང་པོ་ཅིག་ཧ་གོ་མི་འདུག་བ། ད་ག་ནང་བཞིན་དཔེར་ན་དཔེ་གཅིག་བྱ་བ་བྱས་ན་ཐེབས་རང་གི་ཁྲག་ཡིག་དེ་བྲིས་ཚར་བའི་རྗེས་ལ་ཁོ་རང་ལོ་4་བཙོན་འཇུག་གནང་བ་རེད་བ། ད་ཡིན་ནའི་འདི་གསར་འགྱུར་བརྒྱུད་ལམ་ཁག་ལ་ཅིག་བཙོན་འཇུག་བྱས་པའི་སྐབས་དུ་དེ་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་པ་མ་གཏོགས་ཅིག་གིས་ཡང་སྙིང་ཐེབས་རང་གི་ཁྲག་ཡིག་ནང་ལོགས་ལ་ག་རེ་བྲིས་འདུག་བ་དེ་སུ་གང་ཧ་གོ་མི་འདུག་དེ་འདྲ་ཡིན་པ་སོང་ཙང་ངས་འདི་རྒྱལ་སྤྱིའི་ནང་ལོགས་ལ་ཅིག་ད་ཡིན་གཅིག་མིན་གཅིག་ངེས་པར་དུ་ཧ་གོ་དགོས་ཀྱི་འདུག་ཟེར་ཅིག་དེའི་གི་ཀུན་སློང་དེ་སྐད་ཅིག་ངས་བསྒྱུར་ཡིན་རེད་བ། བསྒྱུར་བྱས་འདི་ལ་ཡ་ལན་དཔེ་ཡག་པོ་བྱུང་སོང་། དེ་ཡི་བཙན་བྱོལ་སྤྱི་ཚོགས་ཙམ་མ་ཟད་ཨ་ནི་དེ་རྒྱལ་སྤྱིའི་སྤྱི་ཚོགས་རེད། ལྷག་པར་དུ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་དང་ཨ་ནི་མཐོ་རིམ་སློབ་གྲྭ་ཁག་རེད། ཐ་མ་ནང་ཆོས་བང་ལ་དེ་ཤི་འདུག་བ་ནས་ཨ་ནི་གསར་འགྱུར་བརྒྱུད་ལམ་ཆེ་ཁག་དེ་འདྲས་ལ་ཨ་ནི་དེབ་དེ་དཔྱད་རྩོམ་བྱས་རྗེས་བསྐྱར་ཞིབ་བྱས་རྗེས་ཡ་ལན་ཡག་པོ་ཞེ་དྲག་བྱུང་སོང་། ད་འདི་ང་རང་ཏོག་ཙམ་སྤོབས་པ་ཡོད། ཨ་ནི་རྒན་ལགས་ད་ལྟ་དེ་རྒན་ལགས་ཡིས་གོང་དུ་གསུངས་པ་ནང་བཞིན་རེད། སྤྱིར་བཏང་བོད་ནང་གི་རྩོམ་པ་པོ་དང་སྙན་ངག་མང་པོ་ཅིག་གིས་ད་ཚེ་སྲོག་དང་ཨ་ནི་ཟུངས་ཁྲག་གི་འགྲོ་གྲོན་བཏང་རྗེས་ད་རྩོམ་ཡིག་མང་པོ་ཞིག་བྲིས་ཡོད་རེད། དེ་ཡིན་ཙམ་པ་ཡང་རྒྱལ་སྤྱིའི་སྒང་ལ་དྲིལ་བསྒྲགས་བྱེད་ཡོང་ན་ང་ཚོ་ཡིས་མང་ཞིག་དབྱིན་བསྒྱུར་བྱེད་དགོས་ཡ་ད་དེ་འདྲའི་གནས་སྟངས་ཆགས་བསྡད་རེད། དེ་ཡིན་དུས་ཆ་ནས་རྒན་ལགས་ནམ་རྒྱུན་ལོ་ཙཱ་དང་ཡང་ན་ཡིག་སྒྱུར་བྱེད་ཡོང་དུས་ཙམ་པ་སྐབས་ལ་རེ་ཕྱིའི་སྐད་ཡིག་ནས་བོད་ཡིག་ལ་བསྒྱུར། སྐབས་ལ་རེ་བོད་སྐད་ཡིག་ནས་དབྱིན་ཡིག་བསྒྱུར་ཡ་དེ་འདྲ་ཡོང་དུས་ཙམ་པ་ད། མི་རིགས་གཉིས་ཀྱི་སྐད་ཡིག་ནང་ལ་བསྒྱུར་ཡོང་དུས་ཙམ་པ་མི་རིགས་སོ་སོ་གི་མཛེས་དཔྱོད་ལྟ་སྟངས་དང་ཡང་མི་རིགས་སོ་སོ་གི་ཡུལ་སྲོལ་གོམས་གཤིས་ལ་དཔག་པའི་འདུ་ཤེས་འཛིན་སྟངས་མ་འདྲ་མ་འདྲ་ཡོད་དུས་ཙམ་པ་དེ་འདྲའི་གི་ཐོག་ནས་ཡང་རྒན་ལགས་ཀྱིས་ཡིག་སྒྱུར་གནང་དུས་ཙམ་པ་དཀའ་ངལ་འདྲ་བོ་ཅིག་ཡོང་གི་ཡོད་ན་ག་འདྲ་ཡིན་ན་རྒན་ལགས། དཀའ་ངལ་ད་མང་པོ་ཡོད་རེད་ད། ཡིན་ནའི་ལས་དཀའ་ངལ་དེ་རེ་རེ་འདྲ་བོ་བཤད་པ་ཡིན་ན་ད་རིང་པོ་འདྲ་བོ་ཆགས་འགྲོ་གི་འདུག་བ། སྤྱིར་བཏང་ག་རེ་ཟེར་དགོས་རེད་ད། དེ་གི་རྩོམ་སྒྱུར་ནང་ལོགས་ལ་ག་རེ་ཟེར་དགོས་རེད་དེ་གནད་འགག་འདྲ་བོ་གཉིས་ཡོད་རེད་བ། དེ་ཡི་ད་སྒྱུར་པ་པོ་ཚང་མས་དཀའ་ངལ་གཅིག་མཚུངས་འདྲ་བོ་རེད་བསམ་གི་འདུག་གཅིག་དེ་མ་ཡིག་དབུ་བཞག་བྱས་ཅིག་བསྒྱུར་དགོས་རེད་ཟེར་མཁན་གཅིག་ཡོད་རེད། གཉིས་པ་དེ་མ་ཡིག་དེ་གལ་ཆེན་པོ་མ་རེད། སྐད་ཡིག་ག་རེ་ནང་བསྒྱུར་དགོས་འདུག་དེ་གལ་ཆེ་རེད་ཟེར་བ་ད། དེ་ཟེར་དུས་ཙང་ནས་ད་རྩོམ་པ་སྒྱུར་པ་པོ་དེ་ལ་རང་དབང་ཞེ་པོ་ཅིག་ཡོད་རེད་ཟེར་བ་ད། འགའ་ཤས་ལབ་ན་ཁྱེད་རང་རང་དབང་ཁྱེད་རང་ཁྱོན་ནས་འཁྱེར་རྒྱུ་ཡོད་མ་རེད། ཁྱེད་རང་གི་རྩོམ་མ་རེད། རྩོམ་པ་པོ་འདི་གི་བྱེ་བྲག་ག་རེ་ཡོད་པ་དེ་ཇི་མ་ཇི་བཞིན་ད་འདི་བསྒྱུར་དགོས་རེད་ཟེར་མཁན་འདི་འདྲའི་གི་ད་ཁོ་གཉིས་བར་ལ་ད་རྩོད་པ་དེ་ད་ལྟ་ད་དུང་འགྲོ་བསྡད་ཡོད་རེད། ད་འདི་ཟེར་དུས་ཙམ་ནས་ད་བསྒྱུར་མཁན་ཅིག་ཡིན་པ་ཆ་བཞག་ན་འདི་གཉིས་བར་ནས་ཅིག་ཚུར་ཕྱོགས་ཕྱོགས་དེ་ནས་ཡོན་ཏན་རེ་ཞིག་ལེན། ཨ་ནི་ཕར་ཕྱོགས་ཕྱོགས་ནས་ཡོན་ཏན་ལེན་བྱས། ཨ་ནི་ཅིག་ད་དབུ་མའི་ལམ་འདྲ་བོ་བྱས་བྱས་འདུག་བཏང་ཡས་འདྲ་བོ་ཡིན་ས་རེད། ད་ང་རང་ནམ་རྒྱུན་མང་ཆེ་དེ་འདྲ་བྱེད་ཀྱི་ཡོད་པ། ཅིག་ག་རེ་ཟེར་བ་རེད། ད་མཐའ་གཅིག་ལ་མ་ལྷུང་བྱས། ཡང་དཔེར་ན་ཆ་བཞག་ན་གལ་སྲིད་བོད་ཡིག་ནང་བཞིན་ཇི་མ་ཇི་བཞིན་དབྱིན་ཇིའི་ནང་ལ་དགོས་ཟེར་དུས་ཙམ་ནས་སྐད་ཡིག་ལོགས་ཀ་རེད། རིག་གཞུང་ལོགས་ཀ་རེད། རྒྱབ་ལྗོངས་ལོགས་ཀ་རེད། ཨ་ནི་འདི་ཇི་མ་ཇི་བཞིན་བསྒྱུར་བྱས་དབྱིན་ཇིའི་ནང་ལ་དོན་དག་བཟོ་གི་མི་འདུག་ན་ང་ག་ཅིག་བསྒྱུར་དགོས་རེད་བ། ད་དབྱིན་ཇིའི་ནང་ལ་གོ་བ་ཅིག་ད་དགོས་རེད་བ། ད་ཡང་དབྱིན་ཇིའི་ནང་ལ་གོ་བ་དེ་བདེ་བོ་དགོས་ལབ་ན་ཡང་མ་དཔེ་དེ་བློས་བཏང་ཡ་ཡོད་མ་རེད་བ། ད་འདི་ག་རེ་ཟེར་བ་རེད། ད་དཀྱིལ་མ་དཀྱིལ་མ་དེ་ལ་ཨ་ནི་གོམ་པ་ར་བརྒྱབ་འགྲོ་ཡ་རེད་ལ། ལགས་སོ་རྒན་ལགས། ལགས་སོ་རྒན་ལགས། ཐུགས་རྗེ་གནང་། ལགས་སོ། ཨ་ནི་རེད་ཤག་ཨ་ནི་རྒན་ལགས། ཨ་ནི་མ་འོངས་པ་ཡང་རྒན་ལགས་ཀྱི་རྩོམ་རིག་སྒྱུ་རྩལ་གྱི་བཞུད་ལམ་འདི་ཡངས་ཤིང་རྒྱ་ཆེ་བ་དང་། ཨ་ནི་འབྱུང་འགྱུར་གྱི་ལས་དོན་མཐའ་དག་ལ་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་ང་ཚོ་སྨོན་འདུན་ཞུ་ཡི། ལགས་སོ། ཐུགས་རྗེ་གནང་།